མིའི་རང་དབང་སྒེར་ལངས་30འི་དུས་དྲན་སླེབས་ལ་ཉེ་བའི་དེ་རིང་ཕྱི་ཚེས་9ཉིན། ཁ་ཐོར་བོད་ཀྱི་སྒྱུ་རྩལ་ཚོགས་པ་དང་། བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱི་འགན་འཁུར་འོག་ལྡི་ལི་བོད་སྒར་བསམ་ཡས་གླིང་གི་བོད་ཁྱིམ་སློབ་གྲྭའི་རྒྱབ་ངོས་ཀྱི་རྩིག་ལྡེབས་སུ། བོད་མིའི་རང་དབང་སྒེར་ལངས་དྲན་གསོའི་རི་མོའི་སྒྱུ་རྩལ་ཞིག་དབུ་འབྱེད་གནང་སོང་བ་དང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ལྡི་ལིའི་ས་གནས་ཚོགས་གཙོ་བསོད་ནམས་ཚེ་དབང་ལགས་ཀྱིས། རི་མོ་འདི་བརྒྱུད་བོད་མི་ཚོར་གསུམ་བཅུའི་དུས་དྲན་དྲན་གསོ་ཐུབ་པ་ཞིག་དང་། ལྷག་པར་དུ་བོད་སྒར་བསམ་ཡས་གླིང་ཁུལ་དུ་རྒྱ་གར་བ་ཕོན་ཆེ་ཞིག་ཡོང་གི་ཡོད་པ་དེ་དག་གིས། རི་མོ་དེ་དག་བརྒྱུད་བོད་མིའི་དཀའ་སྡུག་མྱོང་ཚོར་ཐུབ་པའི་རེ་བ་གནང་གི་འདུག། ང་ཚོ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཨ་ནི་ཁ་ཐོར་ཨར་ཊི་ང་རང་ཚོ་གཉིས་ཀྱིས་ཨ་ནི་བསྡོམས་བྱས་ཨ་ནི་འདི་ལས་འགུལ་འདི་ང་རང་ཚོ་དེ་རིང་གོ་སྒྲིག་བྱས་ཡོད་རེད། འདི་ལས་འགུལ་འདི་ད་ལྟ་དོན་དག་གཙོ་བོ་འདི་ང་ཚོས་ཨ་ནི་གསུམ་བཅུའི་དུས་དྲན་ཆེད་དུ་རང་ཡིན། ན་སང་ཉིན་ཉིན་མོ་འདི་ལ་ང་ཚོ་སྐད་འབོད་རྒྱག་འགྲོ་ཡ་བྱས། ཨ་ནི་དེ་རིང་ཉིན་མོ་འདི་ལ་ཨ་ནི་ང་ཚོས་ད་ལྟ་ཨ་ནི་འདི་ཁ་ལོ་རི་མོ་ག་ཅིག་གོ་སྒྲིག་བྱས། ཨ་ནི་འདི་ཏི་སུ་ཡི་ག་ཅིག་སློབ་གྲྭ་འདི་ལ་ཨ་ནི་བྱས་འཆར་གཞི་འགྲོ་བྱས་ཡོད་ཅིག་ཨ་ནི་ད་ལྟ་འདི་རི་མོ་འགྲོ་ཅིག་ཆ་བཞག་པ་ཡིན་ན་ང་ཚོས་ཁྱོན་བསྡོམས་ད་ལྟ་ཉི་མ་10འགྲོ་ཡོད་རེད་ཟེར་ཆོག། ཏ་རིག་28ནས་བྱས། ཨ་ནི་དང་པོ་རིང་ག་ཨ་ནི་ད་ང་ཚོ་ཚང་མ་གིས་ལས་ཀ་དེ་ཨ་ནི་འདུག་བྱས་ནས་བྱས་བཞག་ཡོད་རེད། ཨ་ནི་ད་རིང་ཨ་ནི་འདི་ལས་ཀ་དེ་ང་རང་ཚོས་བྱེད་དགོས་དགོས་པ་རྒྱུ་མཚན་གཙོ་བོ་ག་རེ་ལབ་ན། རི་མོའི་ཐོག་ནས་ཨ་ནི་མི་མང་འདི་ཚོ་ལ་ཨ་ནི་གསལ་བསྒྲགས་འགྲོ་ཞིག་ད་གསལ་བསྒྲགས་ཡིན་ན་ག་རེ་ཡིན་ན་དེ་ཕུལ་ཡས་ཅིག་འོ་འདི་དེ་ཡིན་རོགས་ཞུ། ཁྱེད་རང་ཚོས་ཀྱི་ད་ལྟ་ས་ཆ་འདི་བདམས་དགོས་རྒྱུ་མཚན་ག་རེ་ཅིག་གསུངས་དང་། ས་ཆ་འདི་གཙོ་བོ་བདམས་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ད་ལྟ་འདི་སློབ་གྲྭ་ག་ཅིག་འགྲམ་ལ་བྱས། འདི་སྒང་ལ་ཨ་ནི་ད་ལྟ་ཨེམ་ཊི་ཁ་ལ་ད་ལྟ་ང་ཚོས་དོ་སྣང་སྤྲད་པ་ཡིན་ན། ཨ་ནི་རྩིག་པ་དེ་འདྲའི་སྟོང་པ་ད་རི་མོ་བྲིས་ག་ཡོད་ཅིག་ས་ཆ་ཡག་ཤོས་འགྲོ་ཅིག་ད་ག་རང་འགྲོ་ཅིག་མཐོང་སོང་། ད་ལྟ་དུས་ཚོད་འདི་ལ་འདི་རྩིག་པ་འདི་རི་མོ་བྱས། ཨ་ནི་མ་འོངས་པ་ཡིན་ན་འདི་རྒྱབ་ལོགས་དང་འདི་ཚོ་ཚང་མ་ག་ཅིག་བྱས་འཆར་གཞི་ཡོད་ར། ཨ་ནི་ཏ་རིག་11རྗེས་ལ་ཨ་ནི་ང་ཚོ་དེ་འདྲའི་འཆར་གཞི་ཡོད། ཨ་ལེ། ཁྱེད་རང་ཚོས་ཀྱི་རི་མོ་འདི་བྲིས་ནས་དེ་རི་མོ་འདི་བརྒྱུད་ནས་ཁྱེད་རང་ཚོས་ཀྱི་རེ་བ་འདྲ་ཅིག་ག་རེ་བྱེད་ཀྱི་ཡོད། རེ་བ་ག་རེ་བྱེད་ཡོད་ལབ་ན། གསུམ་བཅུའི་དུས་དྲན་འདི་ད་ལོ་གཅིག་ནང་ལ་ཐེངས་མ་གཅིག་ཡོང་དགོས་རེད་ར། མི་མང་འདི་ཚོ་ཉི་མ་གཅིག་རིང་ག་སྐད་འབོད་མེད་པ་བྱས། ཨ་ནི་འདིའི་རི་མོ་འདི་ག་དུས་མཐོང་བ་ཡིན་ན་ཨ་ནི་ཁོ་ཚོས་གསུམ་བཅུའི་དུས་དྲན་འདི་ཨ་ནི་སེམས་པ་ནང་ལ་བཞག་ཡ་ག་ཅིག་ཨ་ནི་རེ་བ་ད་ག་རང་འགྲོ་བྱེད་ཡོད། སྒང་ལ་ཡིན་པ་ཡིན་ན་ང་ཚོའི་རེ་བ་ལ་ནི་ཨ་ནི་འདི་ཧོབ་འདི་ཨ་ནི་མི་ཚང་མ་ལ་ཨ་ནི་ད་ག་རང་བྱེད་ཡོད་ཅིག། ཨ་ལེ། ད་རི་མོ་འདི་གི་མཚོན་དོན་འདྲ་འདི་ག་རེ་ཅིག་གསུངས་དང་། རི་མོ་འདི་ག་ཅིག་མཚོན་དོན་གཙོ་བོ་འདི་ད་ང་ཚོའི་དེ་ལ་ཨ་ནི་རེ་བ་ག་ཅིག་འདི་མཚོན་དོན་འགྲོ་བྱེད་རེད་ཅིག་ཆོག། དེ་དོ་སྣང་བྱེད་པ་ཡིན་ན་དེའི་ལག་པ་ཚང་མ་ང་ལ་ང་ཚོ་མེ་ཏོག་ཡོད་རེད་ཅིག་ཆོག། མེ་ཏོག་ག་ཅིག་ཨ་ནི་མཚོན་དེ་ཨ་ནི་ང་ཚོ་པིས་བྱས་ཞི་བདེ་བྱས། ཨ་ནི་འདི་སྒང་ལ་ང་ཚོའི་ཁ་ལོ་རེ་བ་ག་ཅིག་ད་ཡིན་འགྲོ་མ་འོངས་པ་བོད་རང་བཙན་ཐོབ་ཡ་ཅིག་རེ་བ་ཨ་འདི་རང་ཡིན་ཅིག་ཆོག། མི་མང་ཚང་མ་ལ་ཨ་ནི་གོ་ཐོས་བྱས། འདི་ཡིན་པ་སང་ཙང་ད་ལྟ་ཨེམ་ཊི་ཡིན་པ་ཡིན་ན་ད་ལྟ་ང་ཚོ་ཁ་ལག་ཟ་ས་ག་ཅིག་ཕུཌ་ཧབ་འགྲོ་ཅིག་ལབ་ར་རྒྱ་ནང་ཤེས་ཤེས་འགྲོ་ཡིན་དུས་མི་མང་ཡིན་ན་སུ་ཡིན་ན་དེ་སླེབས་དུས་དེ་ལ་དོ་སྣང་སྤྲད་ཡ་དང་དེ་འདྲ་བྱས། སྒང་ལ་ང་ཚོ་ཨ་ནི་བོར་ཌི་འགྲོ་ཅིག་ཡོད་ཅིག་ཆོག། བོར་ཌི་འདི་སྒང་ལ་ཨ་ནི་ང་ཚོའི་རི་མོ་ག་ཅིག་སྐོར་བྱས། ག་རེ་ག་རེ་དོན་དག་ག་རེ་ག་རེ་ཡིན་པའི་དེ་ཚོ་ཚང་མ་ཨ་ནི་སྒང་རེད། དེ་ཨ་ནི་ཆ་བཞག་ཡོད་ཅིག། ཨ་ལེ་ན་ཟེ། ཨ་ལེ། མ་འོངས་པ་ལ་ཁྱེད་ཚོས་ད་ལྟ་རྩིག་པ་འདི་ཚོ་རྩིག་པ་རེད་དོ་བ་ཚང་མ་ལ་བྲིས་ཡས་རེད་པས། རེད་རེད་ཆོག་ཆོག། ད་ལྟ་ང་རང་ཚོ་ཅིག་དམིགས་ཡུལ་དེ་རིང་འདི་འདི་ག་འདི་ལ་འདི་རི་མོ་འདི་བྱས་འདི་སྒང་ལ་ང་ཚོའི་རུཕ་འདི་ག་རེ་བྱས། འདི་ད་ལམ་ཁ་འདི་ཁོ་རང་ང་ཚོས་མ་འདྲ་བ་འགྲོ་ཅིག་བཟོས་ཡོད་ཅིག་འཆར་གཞི་འགྲོ་ཅིག་ཡོད་ར་ཅིག་ཆོག། འདི་རྗེས་ལ་དང་ཤོས་འདི་རི་མོ་འདི་བྱས་ལ་ཨ་ནི་ཕ་ཆོས་རྩིག་པ་འདི་རི་མོ་བྱས། འདི་རྗེས་ལ་ཨ་ནི་འདི་རྩིག་པ་རིང་ཤོས་འདི་ཨ་ནི་རི་མོ་བྱས་ཡོད་ཅིག་འཆར་གཞི་འགྲོ་ཅིག་ཡོད་ཅིག། ན་ཟེ། ཁྱེད་ཚོ་ལ་ད་ལྟ་སྒྱུ་རྩལ་བ་རི་མོ་བྲིས་མཁན་མི་ག་ཚོད་ཡོད་རེད། དེ་ལ་མི་ག་ཚོད་ཀྱི་ལས་ཀ་བྱེད་ཡོད་རེད། ད་ལྟ་འདིའི་རི་མོ་འདི་ལ་ནི་ང་ཚོའི་མི་གསུམ་ཡོད་ར་ཅིག་ཆོག། མི་གསུམ་འདི་བསྟན་འཛིན་ཚེ་ལྷ་བྱས་བུ་མོ་གཅིག་བྱས་བུ་གཉིས་ཡོད། བསྟན་འཛིན་ཚེ་ལྷ། ཨ་ནི་བློ་བཟང་བཟོད་པ། ཨ་ནི་བསྟན་འཛིན་དབང་ལྡན། ཁོང་ཚོ་གསུམ་གྱིས་ཨ་ནི་རི་མོ་བྲིས་བཞག་ཡོད་རེད། ན་ཟེ། འདི་མིན་པའི་འདིའི་སྔོན་ལ་རྣམ་པ་ཚོས་ཀྱི་ལས་འགུལ་དེ་འདྲའི་ས་ཆ་ག་པར་ག་པར་སྤེལ་ཡོད་རེད། ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ད་ཁ་ཐོར་ཨར་ཊི་ཡིན་པ་ཡིན་ན་ཁོ་རང་ཚོས་ཀྱི་ལོ་རྟག་པ་རེ་ས་ཆ་ག་པར་སྔོན་མ་ཡིན་ན་དྷ་རམ་ས་ལ་འདི་བ་ལ་ཨ་ནི་དེ་འདྲའི་ལས་འགུལ་འགྲོ་སྤེལ་ཡོད་རེད། ན་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ག་ཅིག་ད་ལོ་ལས་ཀ་ཐེངས་མ་དང་པོ་འགྲོ་ཆགས་འདུག། ཨ་ལེ་ན་ཟེ། ཨ་ནི་རྣམ་པ་ཚོ་ད་འདི་དེ་འདྲའི་འགྲོ་རི་མོ་བྲིས་སྒྱུ་རྩལ་དེ་འདྲའི་འདི་བྱེད་དུས་འགྲོ་སོང་ཆེན་པོ་རེད་བ། འགྲོ་སོང་དེ་ཚོ་ཁྱེད་ཚོ་ཐབས་ཚུལ་ག་འདྲས་བྱེད་ཀྱི་ཡོད། ཨོ་ཅི་ད་དེ་འདྲའི་དེའི་སྐད་ཆ་དངོས་གནས་བདེན་པ་རེད་ར་ཅི་ཆོག། དེ་འདྲའི་ལས་འགུལ་ག་རེ་ཆུང་ཆུང་འགྲོ་བསྡད་ཡོད་ན་ཆེན་པོ་བྱས་ན་འགྲོ་སོང་ཤུགས་ཆེན་པོ་དཔེ་འགྲོ་གི་འདུག། ཡིན་ན་དེ་ལ་ཨ་ནི་ཨེམ་ཊི་ཁ་ལ་ཨ་ནི་ཟ་ཁང་འདི་འདྲས་བྱས། ཨ་ནི་མི་མང་འདི་ཚོས་ཨ་ནི་ཞལ་འདེབས་ཡག་པོ་དཔེ་གནང་སོང་། འདི་ཞལ་འདེབས་གནང་བ་ནང་བཞིན་ཨ་ནི་ང་ཚོ་ཡི་གི་ལས་ཀ་དེ་ཨ་ནི་ཡག་པོ་བྱས་ཡ་ཅིག་ཨ་ནི་གོ་སྐབས་འདི་བྱུང་སོང་ད་ཅི་ཆོག། ད་དེ་རིང་གི་རི་མོ་ཙམ་མིན་པའི་ཁྱེད་རང་ཚོ་གི་མ་འོངས་པ་ད་ལྟ་དེ་མན་ཇུ་ཊི་ལ་ངོས་འཇོག་རྩིག་པ་མང་པོ་ཅིག་ལ་དེ་འདྲའི་བྲིས་ཡས་གསུང་གི་འདུག་བ། ཨ་ནི་འགྲོ་སོང་ཆེན་པོ་རེད་བ། འགྲོ་སོང་བཏང་ཡས་ཀྱི་དེ་ཡོད་པས་རྒྱུ་ཆ་པེ་ཤ། ད་གལ་སྲིད་ཅི་ཆོག་ད་ང་ཚོ་ད་ལྟ་གཞོན་སྐྱེས་ཡིན་ར། ང་ཚོ་ད་ལྟ་ཁ་ལ་བ་རེད། རེ་བ་ཡིན་ནའི་རེད། ལས་ཀ་བྱེད་ག་ཅིག་བེད་ད་སེམས་ཤུགས་གང་ཡོད། སེམས་ཤུགས་ད་ཤི་མ་ཤི་ཡོད། ད་སྐད་ཆ་ཁ་བསྡུས་རོགས་ཞིག་ལབ་ཡོད་ན་ཨ་ནི་ཞལ་འདེབས་དེ་འདྲ་ཡག་པོ་རེད་འདུག་ན་ཨ་ནི་ང་ཚོ་ད་ལྟ་ཨེམ་ཊི་ག་ཅིག་ས་ཆ་དེ་ཨ་ནི་ལོགས་ཀ་ཅིག་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡིན་ར་ཅི་ཆོག། ཨ་ནི་མི་མང་ཡིན་ན་ག་དུས་ཡིན་ན་སུ་ཡིན་ན་ད་ཨེམ་ཊི་སླེབས་པ་ལམ་སང་ཨ་ནི་ད་བོད་དོན་ག་ཅིག་ཨ་ནི་འདི་རིག་གཞུང་ག་རེ་སྒང་ལ་ཡིན་ན་ཡང་ཨ་ནི་ཁོང་ཚོ་ཏི་ཞིག་རི་མོ་ཐོག་ལ་ཡིན་ན་རེད། ག་རེ་སྒང་ལ་ཡིན་ཧ་གོ་ཡ་ག་ཅིག་ཨ་ནི་ང་ཚོ་ད་འབད་བརྩོན་འདི་ཨ་ནི་ད་བེསི་ཊི་རོགས་ཅིག་བྱེད་ཀྱི་ཡིན་ད་ཅིག། ལགས་སོ། ཐུགས་རྗེ་ཆེ། གཞན་དག་དམིགས་བསལ་གསུང་དགོས་ཡོད་པས། གཞན་དག་མེད། ད་ཆེ་ཆོ་གཞན་པ་ག་རེ་ལབ་ཀྱི་ཡིན་ན་མི་མང་ཚང་མ་ལ་ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་པ་དེ་ཐུགས་རྗེ་གནང་། མུ་མཐུད་ནས་ཨ་ནི་ཚང་མ་ཨ་ནི་སེམས་ཤུགས་མ་ཆག་པ་བྱེད། ཨ་ནི་ད་ག་རང་ཡིན། ད་ག་རང་ཡིན། ཐུགས་རྗེ་གནང་། རྩིག་ལྡེབས་ཀྱི་རི་མོ་དེ་དག་ཁ་དོག་བོད་ཀྱི་སྒྱུ་རྩལ་བའི་ཚོགས་མི་གསུམ་གྱིས་ཁ་ཉིན་ཕྱི་ཚེས་1་ནས་བྲིས་འགོ་བཙུགས་ཡོད་པ་ཞིག་དང་། སྒྱུ་རྩལ་བ་བསྟན་འཛིན་འོད་ལྡན་ལགས་དང་། བློ་བཟང་བཟོད་པ་ལགས། བསྟན་འཛིན་ཚེ་ལྷ་བཅས་ནས་རི་མོ་དེ་དག་བརྒྱུད་བོད་མིའི་རེ་བ་གསོན་པོར་གནས་པ་ཞིག་དང་། འཚེ་མེད་ཞི་བའི་འཐབ་རྩོད་ཀྱི་ཐོག་ནས་བོད་རང་དབང་སླར་གསོ་ཡོང་བའི་ཡིད་ཆེས་གནང་གི་འདུག། ངའི་མིང་བསྟན་འཛིན་ཚེ་ལྷ། ང་དྷ་རམ་ས་ལ་ནས་ཡིན་ལ། ངའི་མིང་བསྟན་འཛིན་འོད་ལྡན། ང་ཟངས་དཀར་ནས་ཡིན། ཟངས་དཀར་ལ་དྭགས་ནས། ཨ་ལས། ཁྱེད་རང་ལ་དྭགས་ཀྱི་རེད་པས། ག་འདྲ་རེད། བོད་པ་རེད། ང་སྤྱིར་བཏང་ཕ་ཡུལ་དེ་ལྟར་ན་ཟངས་དཀར་ལ་དྭགས་ཀྱི་རེད་ར། ཨ་ནི་ལ་དྭགས་ཀྱི་ལ་དྭགས་རྒྱ་གར་གྱི་མི་སེར་རེད། ཨ་ནི་ང་ཆུང་དུས་ནས་བོད་ཁྱིམ་སློབ་གྲྭར་འགྲོ་ནས་ཨ་ནི་བོད་སྐད་ཡག་པོ་ཤེས། ཨ་ལས་ན། རྣམ་པ་ཚོ་གསུམ་གྱིས་ད་ལྟའི་གི་རི་མོའི་སྒྱུ་རྩལ་འདི་རྣམ་པ་གསུམ་གྱི་ངོས་ནས་བྲིས་འདུག་ཨ། རི་མོ་འདི་དམིགས་བསལ་བོད་སྒར་བསམ་ཡས་གླིང་ལ་བདམས་དགོས་པའི་རྒྱུ་མཚན་ཅིག་ངོ་སྤྲོད་གནང་དང་། ད་རི་མོ་འདི་ཆ་བཞག་པ་ན། སྤྱིར་བཏང་དྷ་རམ་ས་ལ་འདི་ལྡི་ལི་འདི་ད་ང་ཚོ་རྒྱ་གར་ཁ་ལོ་ཊུ་རི་སི་ཕོན་ཆེན་པོ་ཅིག་ལབ་དགོས་ར། འདི་མ་ཡིན་པའི་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནི་མི་མང་པོ་ད་ང་ཚོ་ནེ་པཱལ་དང་བྷུ་ཊཱན། ཨ་ནི་ཨ་རུ་ན་ཅལ་པར་དེཤ། སི་ཀིམ། ལ་དྭགས། མི་འདི་ཚང་མ་ཨ་ནི་ཡར་མར་འགྲོ་དུས་ཨ་ནི་ཚང་མ་འདི་ལ་འཛོམས་ནས་ཨ་ནི་ཕ་ག་བ་སོ་སོ་ཕ་ཡུལ་འགྲོ་ཡ་ན་ཨ་ནི་ག་བ་འགྲོ་ཡ་ཕྱི་རྒྱལ་འགྲོ་ཡ་ན་འདི་ལ་སླེབས་དོ། ཨ་ནི་འདི་བྱས་ཙང་ནི་ཨེམ་ཊི་འདི་ལ་མི་ཕོན་ཆེན་པོ་ཞིག་འགྲོ་གི་རེད། དམིགས་བསལ་བོད་པ་འདི་ཚོ་ད་ཧ་གོ་གི་རེད། འདི་ང་ཚོ་གསུམ་བཅུའི་དུས་དྲན་དང་འདི་ཚང་མ་ཨ་ནི་གཙོ་བོ་རྒྱ་གར་ད་ཊུ་རི་སི་ཞེ་པོ་མང་པོ་སླེབས་ཀྱི་རེད། ཨ་ནི་འོན་ཏེ་དེ་ས་ཆ་དེ་བདམས་བཞག་པ་རེད། ཨ་ནི་མི་མང་པོ་ཕན་མཐོང་བ་ཆེད་དུ། ལགས་སེ། རྣམ་པ་ཚོས་ཀྱིས་ད་ལྟ་རི་མོ་འདིའི་ཐོག་ནས་རུ་བ་ལ་བརྡ་ལན་རེ་བརྗོད་ར་མེ་སེ་ཇི་རེ་ཅིག་ག་རེ་སྤྲད་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཡོད་རེད། རི་མོ་འདི་ད་གསུམ་བཅུ་དུས་དྲན་དང་འབྲེལ་བ་ཡོད་རྒྱུ་ར་ཡ། ཨ་ནི་ང་ཚོའི་ཁ་ལ་བ་བྱས་ན་སྤུ་གུ་ཆུང་ཆུང་དང་ཨ་ནི་མེ་ཏོག་འདྲ་དང་ཨ་འདྲ་འདྲ་ཐོད་པ་མང་པོ་ཞིག་ལོས་ཡོད། ཨ་ནི་མི་ཚང་མ་སེམས་པ་སྐྱོ་དུས་རེད། ནི་དཀྱིལ་མ་ནས་མེ་ཏོག་འདྲ་དང་སྤུ་གུ་ཆུང་ཆུང་དེ་ཚོ་ཡང་ཁ་ལོ་ལ་ན་རེ་བ་ཆུང་ཆུང་ཞིག་རེད་ལབ། འོན་ཏེ་ང་ཚོ་གི་ཡི་གེ་འདི་བས་ད་ག་རང་མཚོན་གྱི་རེད་ཡ། རེ་བ། རེ་བ་ལབ་དུས་ནམ་རྒྱུན་ནི་ཨིན་ཇི་ཐོག་ནས་ལབ་ན་ཧོབ་ར། ཨ་ནི་ད་ང་ཚོ་ག་སྐད་འབོད་རྒྱག་ང་ཚོ་སྡུག་པོ་ག་ཚོད་འཕྲད་ནས་ཡ་ང་ཚོ་ལ་སེམས་ནང་ག་དུས་ཡིན་ནས་རེ་བ་ཅིག་ཡོད་ཙང་ང་ནི་གསུམ་བཅུ་དུས་དྲན་འདི་ལ་ཉི་མ་རྟག་པར་བོད་མི་ཚང་མ་སླེབས་ཡོད་བསམ་གྱི་འདུག་ར། གཞན་པ་རེ་བ་ཅིག་མེད་ན་ཨ་ནི་ཆོ་མི་འདུག་ར། འོན་ཏེ་ང་ཚོའི་རྒྱུ་མཚན་འོན་ཏེ་ཆེད་དུ་མེ་ཏོག་དང་ཚང་མ་ཡི་རེ་བ་དང་ཞི་བདེ་དེ་མཚོན་གྱི་རེད། ཁྱེད་རང་ཚོས་ཀྱི་ད་ལྟ་ཁ་དོག་གི་ངོས་ནས་ད་རིང་དེ་མན་ཇུ་ཏི་ལ་ཙམ་མིན་པའི་དེའི་སྔོན་ལས་རི་མོ་མང་པོ་ཞིག་བྲིས་འདུག་ཨ་ལ། རྡ་རམ་ས་ལ་འདུག་ཨ་ལ། རི་མོ་དེ་ཚོའི་གི་གོ་དོན་ལབ་དགོས་རེད། མཚོན་དོན་གཅིག་པ་རེད་པས། རི་མོ་གཅིག་པ་འདྲ་ཅིག་རེད་པས། ག་འདྲས་རེད། རི་མོ་དང་རི་མོ་ལོགས་ཀ་རེད། ཨ་ནི་གོ་དོན་ཡ་གཙང་མ་གཙང་རྐྱང་ལོགས་ཀ་རེད། ད་ལབ་ཐུབ་མ་རེད་ར། ཚང་མ་བོད་དོན་དང་འབྲེལ་བ་ཡོད་རྒྱུ་ད་རེད་ཡ། ཡིན་ནའི་ང་ཚོའི་བྲིས་རྒྱུ་དེ་གསུམ་བཅུ་དུས་དྲན་རང་ལ་མེན་ད་ཕོ་ཀ་སི་འགྲོ་རེད། ཨ་ལས། ད་རིང་རི་མོ་འདི་ད་རིང་རི་མོ་གསུམ་བཅུ་དུས་དྲན་རང་ལ་ཕོ་ཀ་སི་ གསུམ་བཅུ་དུས་དྲན་རང་ལ་ཆེད་དུ་རེད། ཨ་ལས་ན། གཞན་པ་འདི་སྔོན་ནས་ཁོང་ཚོས་བོད་དོན་ཆེད་དུ་རི་མོ་མང་པོ་བྲིས་ཡོད་རེད་ཡ། འོ་འདི་ཚོས་རི་མོ་བྲིས་མཁན་གཞན་པ་རེད། ཨ་ལས་ན། ཡིན་ནའི་ཁ་དོག་ངོས་ནས་བྱེད་རྒྱུ་རེད། ཁ་དོག་ལ་སྤྱིར་བཏང་ཁྱེད་རང་ཚོ་སྒྱུ་རྩལ་བ་ག་ཚོད་ཙམ་ཡོད་རེད། ཁ་དོག་ལ་སྒྱུ་རྩལ་བ། ཁ་དོག་ལ་ན་སྤྱིར་བཏང་བོད་པའི་སྒྱུ་རྩལ་བ་གི་ནི་ཚོགས་པ་ཞིག་རེད་ར། ཨ་ནི་འདིར་བོད་པ་གཅིག་པུ་མ་ཡིན་པ་ནི་ཧི་མ་ལ་ཡའི་རི་རྒྱུད་དང་ཚོ་ང་འགྲོ་ནི་ལ་དྭགས་ཀྱི་བུ་ནི་གཞན་པ་དོལ་པོ་ནི་ད་ང་ཚོ་ཁ་ལོ་ཧི་མ་ལ་ཡའི་རི་རྒྱུད་མི་ཁ་ཤས་བོད་པ་འབྲེལ་བ་འགྲོ་རོ་ཆ་འགྲོ་ར། འོན་ཏེ་ནི་ཁྱོན་བསྡོམས་ད་ཨར་ཊིསི་མང་པོ་རེད། གྲངས་ཀ་དེ་དེ་ཧ་གོ་མི་འདུག་ཡ། ཨར་ཊིསི་མང་པོ་རེད། ཁྱེད་རང་ཚོ་ད་ལྟ་དེ་རི་མོ་འདི་བྲིས་ཡས་ལ་ཉི་མ་ག་ཚོད་འགོར་སོང་། ང་ཚོ་རི་མོ་འདི་ཕྱི་ཟླ་3་པའི་ཚེས་1་ནས་འགོ་བཙུགས་ར། ཨ་ནི་ད་ལྟ་དང་པོ་ཚེས་8་པ་ལ་ནི་ཚར་སོང་། ཁྱེད་རང་འདྲ་བོ་ཆ་མཚོན་པ་ཡིན་ན་ཁྱེད་རང་བོད་པ་མ་རེད་འདུག་ཨ། ཧི་མ་ལ་ཡའི་རི་རྒྱུད་མི་ཅིག་རེད་འདུག་ཨ། ཨ་ནི་རི་མོ་དེ་འདྲ་བྲིས་དུས། ཅིག་སེམས་ནང་ཚོར་བ་འདྲ་ག་འདྲ་ཡོང་གི་འདུག། ད་འདི་དྲི་བ་འདི་ཡག་པོ་འདྲ་མཐོང་སོང་ར་རེད། ནི་ང་རང་གི་དམིགས་བསལ་ཚོར་བ་འདྲ་ལབ་ན་སྤྱིར་བཏང་ད་ང་རྒྱ་གར་གྱི་མི་སེར་ར། ནི་ང་ཆུང་ཆུང་ནས་འཚར་ལོངས་གང་ས་བོད་ཁྱིམ་སློབ་གྲྭ་ནས་བྱས། ཨ་ནི་བོད་པ་མཉམ་དུ་བསྡད། བོད་པ་སྤྱི་ཚོགས་ནས་བསྡད་ར། ཨ་ནི་སྤྱིར་བཏང་འདི་ལ་ཡི་ད་སོ་སོ་ཆུང་དུས་ག་བ་ས་ཆ་མང་ཤོས་འདི་ལ་འཚོ་བ་སྐྱེལ་རེད། ཨ་ནི་འདི་ལ་སོ་སོ་གི་ཨེ་ཊེཆ་མེན་ཊི་ལབ་པ་རེད། ཁ་ལོ་ད་འདི་ཅིག་ཆགས་འགྲོ་ད། ཨ་ནི་ངས་ང་རང་བསམ་པའི་ནང་ཡ་འདི་བོད་པའི་གི་གནད་དོན་འདི་འཐབ་རྩོད་འདི་ངས་ང་རང་གི་འཐབ་རྩོད་ཅིག་རེད་བསམ་གྱི་འདུག་ཡ། འོ་འདི་འདྲ་རེད། ཡ་ཡ་ཐུགས་རྗེ་ཆེ། ཨ་ནི་དམིགས་བསལ་གསུང་ཡས། དམིགས་བསལ་ངས་དྲི་བ་མ་དྲིས་རྒྱུ་དེ་འདྲ་ལབ་དགོས་ཡས་དེ་འདྲ་གང་ཡང་མེད་པ། ང་ད་ངས་ཡ་རི་མོ་འདིའི་སྐོར་ལ་དེ་ཞུས་ན་ར་ལབ་ན། ནི་རི་མོ་འདི་ན་ང་ཚོ་ད་གསུམ་པའི་ཚེས་10་ལ་ནི་དང་པོ་ཨར་ཊིསི་གསུམ་ཀ་ནི་ཚུར་བསྡུས་ནས་ཨར་ཊིསི་ཚང་མས་ཨའི་ཌི་ཡ་ལོགས་ཀ་ལོགས་ཀ་ཡོད་ར། ནི་ང་ཚོ་ཟླ་བ་གཅིག་རིང་ག་ནི་གྲོས་བསྡུར་མང་པོ་བྱས། ཨ་ནི་ཨའི་ཌི་ཡ་འདི་དུས་ཡང་བཟོ་བཅོས་རྒྱག་གར་འཐེན་དགོས་འདུག་གར་སྣོན་པ་རྒྱག་དགོས་འདུག་ཁ་ཅིག་ན་ད་ང་ཚོ་འདི་ག་དུས་ན་ང་ཚོ་ཨར་ཊིསི་མི་གཅིག་ལས་ཀ་བྱེད་དགོས་ར། སོ་སོ་སི་ཊུ་ཌི་ཡོ་ནང་ལ་བ་ར་ད། ད་ལན་མི་ཨར་ཊིསི་གསུམ་མཉམ་དུ་འཛོམས་ནས་ལས་ཀ་བྱས་ཏེ་ཡང་ཏིས་གསར་བ་འགྲོ་ནི་མགོ་རྙོག་པོ་འགྲོ་རེད་ཡ། ཕྱོགས་གཅིག་ནས་ཨ་ནི་འོ་དེ་བྱེད་དུས་ང་ཚོ་ཟླ་བ་གཅིག་རིང་ག་ནི་གྲོས་བསྡུར་བྱས། ཨ་ནི་ད་མཐའ་མའི་རི་མོ་འདི་འདྲ་ཆགས་འདུག་ར། ཨ་ནི་རི་མོ་འདི་ན་ང་ཚོ་ག་རེ་བཏོན་ཡོད་ལབ་ན་སྤྱིར་བཏང་འདི་སྐད་འབོད་རྒྱག་རྒྱུ་ད་དོན་ཡིན་པ་ར། ད་10་མཱརཆ་ལ་འདུག་གོང་གསལ་དེ་བོ་མཐོང་གསལ་བ་རེད། ཨ་ནི་ཡིན་ནའི་ད་ཨ་ནི་རི་མོ་འདི་ན་འདྲའི་ཆོལ་ཁ་ཆོས་ལུགས་ག་བ་ག་ས་ནས་བཏོན་ཡོད་རེད། ཨ་ནི་མི་ལོ་རྒན་པ་གཞོན་པ་ཚང་མ་བཏོན་ཡོད་ར། ཨ་ནི་འདི་ན་དམིགས་བསལ་ག་རེ་ཡོད་ལབ་ན་ཨ་ནི་མི་ཚང་མའི་ལག་པ་ལ་མེ་ཏོག་ཞིག་འཁྱེར་བསྡད་ཡོད་རེད་ཡ། འདི་ཡ་མི་ཚང་མ་ཨ་ནི་དྲི་བ་ཞིག་སླེབས་སྲིད་ཡོད་རེད་མ་རེད། ཨ་ནི་མེ་ཏོག་འདི་ག་རེ་མཚོན་གྱི་ཡོད་ལབ་ན་ང་ཚོ་སྤྱིར་བཏང་བོད་པ་ན་ཨ་ནི་ལོ་ཊས་འདི་འདི་ལ་མེ་ཏོག་པད་མ་འདི་ཞི་བདེ་འདྲ་བོ་དང་ཨ་ནི་འཚེ་མེད་ཞི་བའི་འོ་འདི་འདྲ་བོ་མཚོན་གྱི་ཡོད་ར། ཨ་ནི་ང་ཚོའི་འཐབ་རྩོད་འདི་ད་ལྟ་བར་དུ་ནི་འཚེ་མེད་ཞི་བའི་ལམ་ནས་རྐྱང་འགྲོ་བསྡད་ར། སོ་སོ་གཅིག་ཉེས་རྡུང་རག་ནས་སོ་སོ་གཅིག་ཕོག་ན་མ་གཏོགས་མི་གཞན་ལ་གནོད་འགྲོ་གི་ཡོད་མ་ར། ཨ་ནི་འདི་འཐབ་རྩོད་འདི་ཡ་གཅིག་འཚེ་མེད་ཞི་བའི་ལམ་སྟོན་འདི་ཆེད་དུ་མེ་ཏོག་འདི་བཏོན་རེད། ཨ་ནི་གཉིས་པ་འདི་ཨ་ནི་ང་ཚོ་ད་ལྟ་བར་དུ་སྐད་འབོད་རྒྱག་ནས་སེམས་ནང་རེ་བ་ཅིག་ཡོད་ར། ད་ཉི་མ་གཅིག་སྐྱིད་པའི་ཉི་མ་ཤར་གྱི་ལབ་ནས་རེ་བ་ཅིག་ཡོད་ར། འོ་འདི་མཚོན་བྱེད་དུ་ཨ་ནི་འདི་མེ་ཏོག་འདི་བཏོན་རེད། ཐུགས་རྗེ་ཆེ། ཚེ་ལྷ་ང་འདི་སྐད་ཆ་དྲི་གི་ཡིན། ང་ཁ་སང་དེ་ནས་ཕར་འགྲོ་དུས་རེད་བ། ཚེ་ལྷ་རང་གིས་འདི་བྲིས་བསྡད་འདུག་བ་རི་མོ་འདི། ཁྱེད་རང་འདི་རི་མོ་འདི་ག་ཅིག་བདམས་པས། ཨ་ལས། འོ་ནི་ག་ཅི་ནས་ལབ་ན་ཡ། དེ་ནམ་རྒྱུན་བོད་པ་ནམ་རྒྱུན་བོད་ཡིག་གཟུགས་རང་མ་རེད་ཡ། དེ་ཞིག་ལོགས་ཀ། ཨ་ནི་འོ་འདི་ག་ཅི་ནས་བདམས་ལབ་ན་མི་འདོད། ང་ཚོ་ནམ་རྒྱུན་དབྱིན་ཇི་ནང་ལ་གྷ་ར་ཕི་ཊི་ཨར་འགྲོ་དང་ཨ་འགྲོ་ཡོད་མང་པོ་རེད་ཡ། ང་བོད་པ་ནང་མང་པོ་རོ་མཐོང་མ་སོང་ཡ། བོད་པ་ཅིག་མང་ཆེ་ཀེ་ལི་གྷ་ར་ཕི་སིམ་པལ་འགྲོ་རེད་འདུག་ཡ། ཨ་ནི་ནམ་རྒྱུན་ང་ཚོ་བྲིས་དེབ་ནང་བྲིས་བསྡད་དེ་ཏི་ཞིག་བཟོ་ལྟ་ཡག་པོ་ཆགས་ཡོད་རོ་ཡ། ཨ་ནི་ཏི་ཞིག་ཡ་མོ་ཌརན་ཨར་དང་མིག་སི་བྱས་ན་འགྲོ་བསམ་སོང་ཡ། གང་ཡིན་ལབ་ན་དེང་སང་མི་ཚང་མ་ད་ཇེན་ཛི་འགྲོ་དང་ཨ་ནི་དབྱིན་ཇི་དང་ཨ་འདི་ལ་དཔེ་ལྟ་དུས་ཡ། ཨ་ནི་དབྱིན་ཇི་དང་ང་ཚོ་མོ་ཌརན་ཨར་དང་བོད་པ་དེ་ཏི་ཞིག་མཉམ་དུ་བཟོས་ན་ཨ་ནི་མི་ཚང་མས་ཏི་ཞིག་དོ་སྣང་མང་ང་སླེབས་བསམ་སོང་ཡ། ཨ་ནི་གཞོན་སྐྱེས་དེ་ཚོ་ལ་ག་ལབ་བསམ་སོང་ལབ་ན། ཆུང་ཆུང་བོད་ཡིག་ལབ་དེ་ཡིན་གཅིག་མིན་གཅིག་ཡ་ནམ་རྒྱུན་ཁྲིའུ་མ་རེད་ལབ་ཡ། བོད་ཡིག་like Tibetan can be interesting too ཡ། ཨ་ནི་ང་ཚོ་བོད་ཡིག་ལ་འདྲ་མ་འདྲ་བྱེད་ཡ་ལབ་ཤི་མི་འདུག་འོ་འདི་ལབ་བསམ་སོང་ཡ་ད། ཨ་ལས་བཟོ་ལྟ་མི་འདྲ་དང་སྙིང་རྗེ་མོ་མཐོང་ཡ། རེད་ལབ་ཤི་ཡ། ཨ་ལས། ཡིན་གཅིག་མིན་གཅིག་like ནམ་རྒྱུན་འགྲོ་ཁྲིད་དེའོ་མ་ར་ཡ། ཨ་ལས། ཏི་ཞིག་སོ་སོའི་རྩལ་ལོ་བཏོན་ནས་འདྲ་མ་འདྲ་བྱེད་ཡ་ཡོད་རེད་ལབ་ཤི་ཡ། ང་འོ་འདི་ལབ་ཡིན་རེད། བོད་རང་བཙན་ལབ་ཡ་དེ་སང་ཉིན་ཐོབ་ཀྱི་རེད་འགྲོ་བསམ་གྱི་མི་འདུག་ར། གནངས་ཉིན་ཡང་ཐོབ་ཀྱི་རེད་འགྲོ་བསམ་གྱི་མི་འདུག་ན་ག་རེ་ཚོར་བ་ཤུགས་ཆེན་པོ་སླེབས་འདུག་ལབ་ན། ཉི་མ་མགྱོགས་པོ་ཐོབ་པའི་རེད་ཤག་འགྲོ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་འདུག་ར། དེ་ཡིན་དུས་སྐབས་སུ་ང་མི་མང་ཚང་མ་ལ་ཨ་ནི་སོ་སོ་བ་ཅིག་རེ་བ་ཡིན་ན་ག་རེ་ཡིན་ན་ཨ་ནི་སེམས་ཤུགས་ཡིན་ན་ག་རེ་ཡིན་ན་མ་ཆག་པ་བྱས་ཨ་ནི་མུ་མཐུད་ནས་ཨ་ནི་ང་ཚོ་ལ་ཡིན་ན་ག་བ་ཡིན་ན་རྒྱབ་སྐྱོར་གནང་ཡ་བྱས་ཨ་ནི་བོད་དོན་སྐོར་ལ་ཨ་ནི་ད་ག་རང་འགྲོ་བྱིན་ཨ་བོད་ཀྱི་ལོ། ང་ཚོའི་འགྲེལ་བཤད་རྒྱག་རེད་ད། འདི་སྒང་ལ་འདི་ཕར་ཕྱོགས་རྩིག་པ་འདི་ཚོ་མཐོང་གི་འདུག་འདི་ཚོ་ཚང་མ་རྩིག་པ་ལ་ང་ཚོ་ད་ནི་རི་མོ་བྲིས་ལོ། པཎ་ཆེན་བླ་མ་བྱས།